རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། 2024ལོ་འཛམ་གླིང་ཡུལ་གྲུ་ཁག་ཏུ་བྱུང་བའི་དམག་འཁྲུག་དང་ནང་འཁྲུག་འོས་བསྡུ་དང་མུ་གེ་སོགས་ཀྱི་གསར་འགྱུར་གལ་ཆེ་ཁག་ལ་བསྐྱར་ཞིབ་ཀྱིས་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། དབང་ཕྱུག་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་2024ལོ་དེ་གནས་ཚུལ་གལ་ཆེ་མང་པོ་ཅིག་བྱུང་བའི་ནང་གི་མང་ཆེ་ཅིག་གི་དང་པོ་དེ་ཨ་རིའི་འོས་བསྡུ་དང་། ཨ་ནི་ད་ལོ་ཅིག་མིའི་ལོ་རྒྱུས་ནང་བྱུང་མ་མྱོང་འོས་བསྡུ་མང་པོ་ཅིག་བྱུང་ཡོད་རེད་ཟེར་གི་འདུག་ད་དེ་ཚོ་ཅིག་འཛམ་གླིང་གི་གསར་འགྱུར་གལ་ཆེ་གི་ནང་ནས་ཨང་དང་པོའི་གྲས་ལ་ག་འདྲ་བྱས་ནས་སླེབས་ཀྱི་ཡོད་རེད། རེད། ད་ཅིག་ད་ལོའི་ལོ་དེ་ཅིག་མ་གོ་གོ་ནས་སྔོན་ནས་ཟེར་སོང་བ། ད་2024ལོ་དེ་ཡིན་ན་རྦད་དེ་འོས་འདེམས་ཀྱི་ལོ་རེད། དེ་ནང་ལོགས་ལ་ཡ་ད་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཅིག་གི་40 50ཅིག་གི་ནང་ལོགས་ལ་ཡ་འོས་འདེམས་ཡོང་གི་འདུག་ཡོད་པ་མ་ཟད་ཡིན་ན་ད་འོས་འདེམས་དེ་ཚོའི་ཞེ་དྲག་རྒྱལ་ཁབ་དེ་ཚོའི་ངོས་ནས་བཤད་པ་ཡིན་ན། མཚམས་མཚམས་ནས་འོས་འདེམས་ཟེར་མཁན་དེ་ད་གིན་གལ་ཆེན་པོ་མེད་པ་ཆགས། མཚམས་མཚམས་ཡང་གལ་ཆེན་པོ་དེ་ཡོང་གི་འདུག་ཨ། བྱས་ཙང་གལ་ཆེན་པོ་དེ་ཡོང་མཁན་མང་པོ་ཞེ་པོ་ཅིག་འདུག་ཅེས་བྱས་ལབ་སོང་། ད་ཨ་མི་རི་ཀའི་འཛམ་བུ་གླིང་ནང་ལོགས་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་དང་། ཨ་ནི་ལྷག་པར་དུ་ད་ལོའི་འོས་འདེམས་དེ་ཡིན་ད་ཨ་མི་རི་ཀའི་འོས་འདེམས་ནང་ལོགས་ནས་བརྩིས་པ་ཡིན་ན་ལོ་རྒྱུས་དང་བརྩིས་པ་ཡིན་ན་ལས་ཕལ་ཆེར་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་འོས་མི་གཉིས་ཀྱི་ཅིག་ལྟ་བ་དང་ཕྱག་ལས་གནང་ཕྱོགས་དང་རྒྱབ་ལྗོངས་དང་ཚང་མ་ལོག་ག་འདྲ་བལྟས་པ་ཡིན་ན་ལས་ད་མ་ཚང་དུ་ང་ཨ་མི་རི་ཀ་སླེབས་ནས་ད་འོས་འདེམས་བྱས་པ་མང་པོ་ཞིག་མཐོང་སོང་། དེ་ག་དུས་ཡིན་ན་ལས་ཨོ་ད་ད་ལོའི་འོས་འདེམས་གལ་ཆེ་ཤོས་རེད་ཅེས་ལབ་ཀྱི་འདུག་དེ་ལས་ཡིན་ན་ལས་ངས་བྱས་ན་ད་ལོའི་འོས་འདེམས་དེ་ད་དངོས་གནས་གལ་ཆེ་ཤོས་རེད་ཅེས་ཨ་མི་རི་ཀའི་ཐ་ན་མ་ཅིག་རྒྱབ་ཕྱིར་རྒྱབ་བྱས་ལོ་200ལྷག་ཅིག་གི་ལོ་རྒྱུས་བལྟས་པ་ཡིན་ན་ལས་ཕལ་ཆེར་གལ་ཆེ་ཤོས་དེ་ཡིན་ནའི་མིན་ནའི་གལ་ཆེ་ཤོས་གྲས་ཅིག་རེད་ཟེར་ལབ་ན་ཕལ་ཆེར་མ་ཆོག་པ་མེད་པའི་བཟོ་རེད། བྱས་བྱས་ད་འོས་བསྡུའི་འབྲས་བུ་དེ་མཐའ་མ་དེ་ནི་ཚང་མ་ལོག་གིས་མཁྱེན་གྱི་རེད། བྱས་ཙང་ད་ཁྱོན་ཡོངས་ནས་དེ་ཚོ་འོས་བསྡུ་ཚོ་བལྟས་པ་ཡིན་ན་དང་པོ་དེ། ག་ཚོད་རེད་ཅིག་ཁོའི་ཁྱད་ཆོས་རེ་བལྟས་པ་ན་ད་ཨ་མི་རི་ཀས་གཙོ་བོ་བྱས་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་དམངས་གཙོའི་རྒྱལ་ཁབ་ལྷག་པར་དུ་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་མང་ཆེ་ནང་ལོགས་ད་འོས་འདེམས་བྱས་ཚར་དུས་འདི་ཚོའི་འབྲས་བུ་འཇར་མ་ནི་དང་དབྱིན་ཇིའི་ལུང་པ་དང་དེ་ཚོ་མང་པོ་ཅིག་ལ་བྱས་པ་རེད། དེ་ཚོ་ཚང་མ་ནས་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན། ཅིག་ད་ཡོད་ཀྱི་གཞུང་གི་ད་སྒྲིག་འཛུགས་དང་གཞུང་གི་འགྲོ་སྟངས་དང་ད་རྒྱུན་དུ་འཁོར་ནས་གཞུང་འཛིན་བྱེད་མཁན་གྱི་སྲིད་དོན་ཚོགས་པ་ཡིན་ནའི་ག་རེ་ཡིན་ནའི་ད་ཅིག་ཡོད་རེད་པ། འདི་ལ་ཡང་མི་མང་ཆེ་ཅིག་གིས་ཡིད་ཆེས་ཞེ་པོ་ཅིག་བརླག་ཡོད་པའི་བཟོ་འདྲ་ཅིག་བྱས་བྱས། འདིའི་ཡིན་ན་ཁྱད་ཆོས་ཅིག་ཕལ་ཆེར་ཁྱད་ཆོས་འདུག་བསམ་ཚར་འདུག་ཡང་འདི་དང་དུས་མཚུངས་བྱས་ད་མང་པོ་ཅིག་ཟེར་ན་ད་ད་བར་ལ་ཡང་གཡས་ཕྱོགས་དང་གཡོན་ཕྱོགས་ཟེར་ཅིག་གཡས་ཞེ་པོ་ཅིག་རེད། གཡོན་ཕྱོགས་ཟེར་ཙམ་པ་ཅིག་ག་ཚོད་རེད། སྤྱི་ཚོགས་ཀྱི་ཞབས་ཞུ་དང་དེ་ཚོ་ལ་ཡང་དོ་སྣང་ཆེན་པོ་བྱས་དང་གཞུང་གི་ནུས་པ་ཆེར་བཏང་ཡ་དང་ད་གཡས་ཕྱོགས་ཟེར་ཙམ་པ་ཕྲན་བུའི་རྙིང་ཞེན་དང་ཅིག་རང་དབང་དང་འདི་གི་བསམ་བློ་བཏང་པ་ཡིན་ན་ད། དང་པོ་ཡིན་ན་མང་པོ་ཅིག་གིས་ཟེར་བྱས་པ་ཡིན་ན་ད་གཡས་ཕྱོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་ལབ་རེད། དེ་ལས་ཡིན་ན་ལས་ད་ལོ་མ་ཕྱི་མིག་རེ་བལྟས་པ་ཡིན་ན་གཡས་ཕྱོགས་ཀྱི་ད་བསམ་བློ་ཤུགས་ཆེན་པོ་ཡོད་མཁན་དེ་ཚོར་རྒྱལ་ཁ་ཐོབ་མང་པོ་བྱུང་ཤག་དེ་ལས་ཡིན་ནའི་ཁོ་ཚོར་ཕམ་ཉེས་བྱུང་བའི་མང་པོ་བྱུང་ཤག་བྱས་ཙང་འདིའི་ཁོའི་འགྲན་རྩོད་དེ་གསལ་པོ་ཞེ་དྲག་མི་འདུག་ད་ཨ་མི་རི་ཀར་ཆ་བཞག་པ་ཡིན་ན་ད་སྲིད་འཛིན་ཁྲོམ་ད་ཅིག་ཉི་མ་20་ནས་ཡིན་ན་ཨ་མི་རི་ཀའི་སྲིད་འཛིན་འགྱུར་གྱི་རེད། འདིའི་འབྲས་བུའི་རྗེས་ལ་ཡ་ད་སྲིད་ཇུས་འཛིན་སྟངས་ཡིན་ན་རེད། རྒྱལ་སྤྱིའི་ཐོག་ལ་ཡིན་ན་ད་ཤུགས་རྐྱེན་ཆེན་པོ་ཡོང་རྒྱུ་མ་ཟད་ཡིན་ན་ད་ལྟ་སྐོར་ནས་ངས་བྱས་ན་ཤུགས་རྐྱེན་ཆེན་པོ་ཞེ་པོ་བྱུང་ཚར་བསམ་གྱི་འདུག་སྲིད་འཛིན་གང་ལྟར་འདེམས་ཐོན་ཌོ་ནལ་ཁྲོམ་གྱིས་ཡིན་ན་ད་བར་ཅིག་མི་བསྐོ་བཞག་གནང་ཡ་ད་དེ་ཚོ་ཡིན་ན་སྔ་མོ་དང་བསྡུར་བ་ཡིན་ན་ཞེ་དྲག་གི་མ་འདྲ་གནང་ཡོད་རེད། བྱས་ཙང་དེ་ཚོའི་ད་ག་ལེ་ག་ལེ་ལྟ་ཡ་དེ་འདིའི་ཁོའི་ཤུགས་རྐྱེན་དེ་ཡིན་ན་ད་ལོ་མང་པོའི་རིང་ལ་གནས་ཡ་ཅིག་ཕལ་ཆེར་ཆགས་མདོག་ཁ་པོ་རེད་བསམ་གྱི་འདུག་ད་དེ་ནས་དོན་དག་གཉིས་པ་ཅིག་སི་རི་ཡ་ཨ་ས་ཏི་ཕ་བུ་གཉིས་ཀྱི་ལོ་50ལྷག་ནས་སྲིད་དབང་བཟུང་བའི་ལེའུ་དེ་ད་མཇུག་བསྒྲིལ་བ་རེད། གྱེན་ལོག་པ་རྒྱལ་ཁ་ཐོབ་པ་རེད། ད་སི་རི་ཡ་སྲིད་གཞུང་འཕོ་འགྱུར་ཕྱིན་པ་འདི་གི་ཅིག་དཀྱིལ་ཤར་ས་ཁུལ་འགྱུར་བ་ག་རེ་ཐེབས་པ། སུ་ལ་གྱོང་རག་ཡོད། སུ་ལ་ཁེ་ཕན་རག་ཡོད་རེད། རེད། ད་ཅིག་གི་དཀྱིལ་ཤར་ཡུལ་གྲུ་ཟེར་དུས་ཁོ་སྤྱིར་བཏང་བྱས་པ་ཡིན་ན་མི་འབོར་གྱི་ཆ་ནས་བཤད་པ་ཡིན་ན་འཛམ་བུ་གླིང་ནང་ལོགས་ཞེ་དྲག་གི་ཉུང་ཉུང་རེད། ཆུང་ཆུང་ཞེ་པོ་ཅིག་རེད། དཔེར་ན་ཆ་བཞག་ན་དཀྱིལ་ཤར་ཡུལ་གྲུའི་ཨ་རབ་མི་རིགས་འབྱོར་བ། ཨ་རབ་མི་རིགས་ད་ང་ཚོ་རྒྱུན་རྟག་པར་ནས་བཤད་བསྡད་ཁ་ཆེ་ཚོས་གཙོ་བོ་ཕ་གིར་བརྩི་གི་ཡོད་རེད་པ། རྒྱ་གར་ནང་ལོགས་ཡོད་པའི་ཁ་ཆེའི་མི་འབོར་ལ་ཡིན་ན་ཨ་རབ་ཀྱི་མི་འབོར་དེ་ཆུང་ངུ་ཡོད་རེད། རྒྱ་གར་དེ་མང་ངུ་ཡོད་རེད། ད་ཡིན་ནའི་ལས་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་གསར་འགྱུར་དང་དངོས་གནས་ཅིག་བྱེད་དུས་ཁོའི་གསར་འགྱུར་གནས་ཚུལ་བྱུང་བའི་རྐྱེན་གྱིས་ཁོའི་ཤུགས་རྐྱེན་རྒྱལ་སྤྱིའི་ཤུགས་རྐྱེན་སོགས་རེད། དེ་ཚོ་བྱས་པ་ཡིན་ན་ད་ག་དུས་ཡིན་ནའི་ལས་ད་ང་ཚོ་རྟག་པར་གོ་བསྡད་ཡ་རེད་དང་། འདི་གའི་ནང་ལོགས་ནས་ཨ་མདོ་བ་དཀྱིལ་ཤར་ཡུལ་གྲུ་དང་མཁས་པ་དང་འདི་ཡིན་རྒྱུ་ཚོ་མང་པོ་ཅིག་ཟེར་བྱས་ན་སི་རི་ཡ་འདི་ད་ཨ་འདི་དཀྱིལ་ཤར་ཡུལ་གྲུའི་ཕ་གིའི་ས་ཁྲ་རེ་བལྟས་པ་ཡིན་ན་སི་རི་ཡ་ཟེར་གྱི་རྒྱལ་ཁབ་ཆེན་པོ་ཞེ་དྲག་ཡོད་རེད། དཔལ་འབྱོར་དང་གང་ཅིའི་ཐད་ནས་ཡིན་ན་རིག་གཞུང་དང་གང་ཅིའི་ཐད་ནས་བལྟས་པ་ཡིན་ན་ཞེ་དྲག་ཤུགས་རྐྱེན་ཆེན་པོའི་རྒྱལ་ཁབ་ཅིག་རེད། བྱས་ཙང་སི་རི་ཡའི་ནང་ལོགས་ལ་ཡ་ད་ཉེ་དུས་བྱུང་བའི་འགྱུར་ལྡོག་འདི་ཡིན་ན་ཞེ་དྲག་གི་དོན་སྙིང་ཆེན་པོ་བརྩི་གི་འདུག་ད་འགྱུར་ལྡོག་འདི་འདྲ་ཅིག་ཡོང་གི་ཡོད་པ་དེ་ཕལ་ཆེར་ཟླ་བ་གཅིག་ཙམ་གོང་ལ་ཡ་མི་མང་ཆེ་ཅིག་ཚོད་དཔག་བྱས་ཐུབ་ཡོད་མ་རེད། ད་ཅིག་གི་སི་རི་ཡའི་ནང་ལོགས་ལ་ཡ་མི་མང་གིས་ཨ་ནི་ཡར་ལངས་བྱས་ཡིན་ན་ཨ་ས་གི་ག་ད་གཞུང་འདི་ལ་ཡ་ངོ་རྒོལ་བྱས་བྱས་ལོ་ཧ་ལམ་14ཕྱིན་པ་རེད། ལོ་14ཕྱིན་བྱས་ད་མང་ཆེ་ཅིག་གི་ལྟ་ཚུལ་བྱས་པ་ཡིན་ན། ད་ ད་ཧ་ལམ་ཅིག་གི་ཁོ་པའི་ཨ་སད་ཀྱི་ཨ་ནི་སྲིད་གཞུང་འདི་ལ་ཡ་རྒྱལ་ཁ་ཐོབ་བྱས་ཁོ་ལ་ངོ་ལོག་རྒྱག་མཁན་དེ་ག་ལེ་ག་ལེ་ད་མེད་པ་བཟོས་བྱས་ཟུར་དུ་བ་ཏོག་ཏོག་ལྷག་བསྡད་མི་ཤེས་སྤྱིར་བཏང་མེད་པའི་བཟོ་ཆགས་པ་དེ་ལས་ཡིན་ནའི་ལས་ད་བདུན་ཕྲག་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཁོ་གློ་བུར་ཐོལ་རྒྱག་ལ་ཡ་རྦད་དེ་ཁོ་གཅིག་ཤོར་དུས་ཙམ་པ། ཞེ་པོ་ཅིག་མགྱོགས་པོ་ཤོར་སོང་བ། ད་དེ་ཚོ་ཤོར་ཡག་རྒྱུ་མཚན་དེ་ཚོ་ང་ཚོ་ཨ་འདི་ག་ལེ་ག་ལེ་ཡོང་གི་རེད། ཡིན་ནའི་ལས་ཁོ་ལ་ཡ་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན་ད་མི་མང་པོ་ཅིག་གིས་དེ་ཟེར་གྱི་འདུག་ཨ་ལས་ཤུགས་རྐྱེན་དང་པོ་དེ་ག་རེ་འདུག་ཟེར་ན། ད་རིང་འདི་ནས་ག་རེ་མཐོང་འདུག་ཟེར་ན། སྲིད་དབང་སྒེར་གཅོད་ཅན་ད་མི་དབང་ཐང་ཆེན་པོ་གདུག་རྩུབ་ཆེན་པོ་ཨ་འདི་ཨ་སད་ལྟ་བུའི་གྲས་དེ་ཡིན་ན་ཁོ་རྒྱུན་དུ་གཏུགས་ལྟ་དུས་ཁོ་སྟོབས་ཤུགས་ཆེན་པོ་དང་དབང་ཐང་ཆེན་པོ་དང་དེ་ད་ཁོ་གཏོར་ཐུབ་ས་མ་རེད་བསམ་བསམ་མི་དེ་ཚོའི་གྲས་ཁོ། གཏོར་བ་དང་ཁོ་ཞི་བའི་ཉེན་ཁ་དེ་ཡིན་ན་ད་སྐར་མ་ཁ་ཤས་ཅིག་ལས་འགོར་གྱི་མི་འདུག་དུས་ཚོད་ཐུང་ཐུང་ཅིག་ན་ད་དེ་ཡིན་ན་ཞེ་པོ་ཅིག་ངས་བྱས་ན་ཁོ་ཁྱོན་ཡོངས་ནས་དེ་བསླབ་བྱ་ལེན་ཡག་ཅིག་རེད་བསམ་གྱི་འདུག་ད་ཡིན་ན་ལས་དཀྱིལ་ཤར་ཡུལ་གྲུའི་ཁྱོན་ཡོངས་ཀྱི་ཆབ་སྲིད་ལ་ཡ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་དེ་ད་ད་ལྟའི་ཨ་སད་ཕ་གིར་མར་གཏོར་བའི་རྗེས་ལ་ཡ་ད་ཁོང་ཚོའི་ངོ་ལོག་ཚོགས་པ་དེ་ཚོའི་འགོ་ཁྲིད་ཕ་གིར་སླེབས་རྗེས་ད་གཞུང་གི་འཛིན་སྐྱོང་ཞིག་དང་རྒྱལ་ཁབ་ལ་དབང་སྒྱུར་བྱས་ཐབས་ཤེས་དང་སྐོར་རེད། ཁོའི་གཞུང་དེ་ག་འདྲ་ཅིག་གི་རྨང་གཞིའི་ཐོག་ལ་ཡ་བཙུགས་དགོས་ཡོད་མེད་དེ་ད་གལ་ཆེ་ཤོས་ཆགས་བསྡད་པ་རེད་བསམ་འདུག་དངོས་གནས་དམངས་གཙོ་ཞེ་པོ་ཅིག་ཡང་དག་པོ་ཅིག་ད་བཙུགས་ཐུབ་པ་ད་ཁག་པོ་རེད། དེ་ལ་ཡིན་ན་ལས་དེ་མེད་ནའི་ཞེ་པོ་ཅིག་ཁ་ཆེའི་ཆོས་ཁྲིམས་དམ་པོ་ཨ་ད་ཕ་གིའི་ཐ་ལི་བན་ནང་བཞིན་ཨབ་གྷ་ནི་སི་ཐན་སོགས་ཅིག་གི་མ་བཙུགས་བྱས་བྱས་ཕྲན་བུ་བརྟན་པོ་ཡོད་པ་དང་དམངས་གཙོའི་རྣམ་པ་དང་ཨ་ནི། ད་སི་རི་ཡའི་ནང་ལོགས་ལ་ཡ་ཅིག་ཆོས་ལུགས་མ་འདྲ་དང་མི་རིགས་མ་འདྲ་དང་མང་པོ་ཅིག་ཚང་མ་ལོགས་ལ་ཡ་བསྟུན་མཁས་དང་ཅིག་བྱེད་ཐུབ་མཁན་གྱི་གཞུང་བཙུགས་པ་ཡིན་ན་དེ་ཕལ་ཆེར་དཀྱིལ་ཤར་ཡུལ་གྲུའི་རྒྱལ་ཁབ་ད་གཡས་གཡོན་ཚང་མ་ལོགས་ལ་ཡ་ཡང་ཁོ་མདུན་ལམ་བཟོ་འདྲ་ཅིག་གི་ལམ་ཁ་གསར་པ་ཅིག་བསྐྱང་ཡག་གི་ནུས་པ་ཆེན་པོ་ཐོན་སྲིད་པ་རེད་བསམ་འདུག་ད་དེ་ནས་གནས་ཚུལ་གསུམ་པ་དེ་ཚང་མས་ད་བཤད་བསྡད་ཡོད་དེ། གྷ་ཟ་གི་དམག་འཁྲུག་དེ་རེད། ད་གྷ་ཟ་གི་དམག་འཁྲུག་དེ་ཧ་མ་སི་གིས་རྦད་དེ་ཨི་ཟི་རེལ་ལ་རྒོལ་རྡུང་བྱས་པ་འདི་ཧ་མ་སི་རྩིས་ལོག་ཐེབས་པ་རེད། ཨི་རན་རྩིས་ལོག་ཐེབས་པ་རེད། ད་མཐར་ཐུག་གི་གྱོང་དེ་ཧ་མ་སི་དང་ཨི་རན་ལ་རག་གི་རེད་ཟེར་དེ་འབྲེལ་བ་དེ་ག་འདྲ་ཆགས་ཀྱི་ཡོད་རེད། རེད། ད་ད་རིང་གི་ཕ་གིའི་ཨ་འདི་དེ་ག་བྱུང་དགོས་ཡ་སི་རི་ཡ་གི་གནས་ཚུལ་དེ་ག་བྱུང་དགོས་ཡ་དེ་ག་དེའི་རྒྱུ་མཚན་གཙོ་བོ་དེ་ད་ཧ་མ་སི་གིས་ཨ་ནི་ལོ་གཅིག་ལྷག་ཅིག་གོང་ལ་ཡ་གློ་བུར་ཐོལ་རྒྱག་ཡིན་ན་ཨི་སི་རེ་ལི་ལ་ཡ་ད་གཏོར་རྒོལ་བྱས། མི་མང་པོ་བཙན་ཁྲིད་བྱས། མི་སྟོང་ཕྲག་གཅིག་ལྷག་ཙམ་དམར་གསོད་བཏང་། དེ་བྱས་པའི་རྗེས་ལ་ཡིན་ན་ད་ཨི་སི་རེ་ལི་གིས་ཨ་ནི་ད་པ་ལི་སི་ཐན་ནི་མི་འབོར་གཙོ་བོ་ཡོད་སའི་ཨ་ནི་གྷ་ཟ་ས་ཁུལ་ལ་ཡ་ད་གཏོར་རྒོལ་བྱས་བྱས། ད་ཁོ་དེ་ལ་ཡ་གནད་འགག་རེ་ཁ་ཤས་ཤིག་འདུག་བསམ་གྱི་འདུག་དང་པོའི་ཁོ་གཏོར་རྒོལ་དེ་བྱས་པའི་རྗེས་ལ་ཡིན་ན། ད་ཨི་སི་རེ་ལི་དང་པ་ལི་སི་ཐན་ནི་གི་དེ་ག་ཚོད་རེད་ཅིག་འབྲེལ་བ་དེ་ཚོ་ང་ཚོ་ད་རིང་དེ་ཞུ་མི་དགོས་བྱས། དུས་ཚོད་རིང་པོ་ཞིག་དང་རྙོག་དྲ་ཆེན་པོ་ཅིག་རེད། ཚང་མས་མཁྱེན་གསལ་རེད། བྱས་ཙང་ད་འདི་ལ་ཡ་རྩ་བའི་ཐོག་ནས་འགྱུར་ལྡོག་ཕྱིན་བྱས་ཡིན་ན་ཨི་སི་རེ་ལི་གིས་གྷ་ཟ་ས་ཁུལ་ལ་ཡ་ལུང་གཤོང་ལ་ཡ་ད་གཏོར་རྒོལ་ཞེ་པོ་ཤུགས་ཆེན་པོ་བྱས་བྱས། ཁོ་ཚོས་ཨ་འདི་ད་རིང་ཁ་སང་ཉེ་དུས་རང་ཐོན་ཡག་གི་གནས་ཚུལ་ཞིག་ནང་ཐོན་ཡག་བྱས་པ་ཡིན་ན། ཕ་གིའི་གྷ་ཟ་གི་ཧ་མ་སི་གིས་ཨི་སི་རེལ་ལ་གཏོར་རྒོལ་བྱས་པ་དང་ཨི་སི་རེལ་གྱི་སྔ་མོ་ཅིག་དམག་གི་སྒྲིག་གཞིར་བཅོས་ས་རེད། སྒྲིག་གཞི་དེ་ནང་ལ་ཡ་ད་ཕ་གིའི་ཧ་མ་སི་དང་འཇིགས་སྐུལ་ཚོགས་པའི་མི་གཅིག་གཏོར་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་མི་དེ་གཡས་གཡོན་ལ་ཡ་ཨ་ནི་མི་འདི་ཉེས་མེད་འདི་ད་མང་པོ་ཡོང་གི་རེད་བ། དེ་ཚོ་ལ་འཆི་སྐྱོན་མ་བྱུང་ཡ་ད་དེ་གས་དེ་སྒྲིག་ཁྲིམས་ཅིག་མང་པོ་བཅོས་ས་རེད། འདི་གས་ཚང་མ་མ་ཤེས་བྱས་ཡིན་ན་ད་ག་ད་མི་གཅིག་བསད་དགོས་ཀྱི་ཡོད་ན་ཁོའི་འཁྲིས་ལ་ཡ་མི་20་ཐམ་པ་ད་ག་འདྲ་ཅིག་གི་ནོར་བྱས་བསད་པ་ཡིན་ནའི་ལས་གལ་ཆེ་གི་མ་རེད་ཟེར་ཡ་བཟོ་འདྲ་ཅིག་གི་འདི་འདྲའི་སྒྲིག་ཁྲིམས་བཟོས་བྱས། ད་དེའི་རྐྱེན་གྱིས་ཁོའི་གནད་འགག་རེ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། དང་པོ་དེ་ད་གྷ་ཟ་ལུང་གཤོང་ནང་ལོགས་ལ་ད་རེས་ཀྱི་གཏོར་རྒོལ་བྱས་བྱས་ད་ག་འདྲ་མི་སྟོང་ཕྲག་40་ལྷག་ཙམ་ཅིག་མང་ཆེ་ཅིག་ཉེས་མེད་རེད་བ། ད་དེ་བྱིན་པ་དེ་འཛམ་བུ་གླིང་ཁྱོན་ཡོངས་སྐོར་ལ་ཡ་ད་ཨི་སི་རེལ་ལི་མཐོང་ཚུལ་དང་ཨི་སི་རེལ་ལི་བྱེད་སྟངས་དང་དེ་ཚོ་ལ་ཡ་སྐྱོན་བརྗོད་བྱེད་མཁན་ད་མི་སྤྱོད་དགེ་བའི་ངོས་ནས་བཤད་ན་ཞེ་དྲག་གི་སྟབས་སྡུག་རེད། ད་ཡིན་ནའི་དེ་དང་དུས་མཚུངས་བྱས་ད་ཨི་སི་རེལ་ལི་གི་ད་རིང་གི་ཨ་ནི་ད་གཏོར་རྒོལ་དང་དེ་ཚོ་བརྒྱུད་བྱས་ཕ་གི་གྷ་ཟ་ལུང་གཤོང་དང་དེ་ཚོ་གཅིག་པོ་མ་ཡིན་པ། ད་ཕ་གི་ཨི་རན་གྱི་རྒྱབ་སྐྱོར་བྱས་བཞག་པའི་ད་ཧ་མ་སི་ཡིན་ནའི་རེད། ད་ག་ནང་བཞིན་ཡིན་ན་ཨི་རན་ས་གོ་དེ་ཆུ་གོ་རེད། སྔ་མོ་ནས་ཅིག་གི་ཉ་འདི་ཅིག་རྐང་རྒྱ་ལག་རྒྱ་ཅིག་གི་ལག་པ་ད་ག་ས་ག་རྐྱང་ཡ་མི་འདུག་ཡ་དེ་སུབ་སུབ་བྱས་བྱས་ཡིན་ན་ཁོས་ཕར་ཕར་ལ་ཡ་ཡུལ་དམག་སུ་འདི་ག་ས་ག་ལ་རྒྱབ་སྐྱོར་བྱས་བྱས་ཡིན་ན་ད་ཨི་སི་རེལ་ཡིན་ནའི་ཨ་མི་རི་ཀ་ཡིན་ནའི་གཏོར་རྒོལ་བྱས་ཡོད་རེད། དེ་ཚོའི་ནང་ནས་ད་གལ་ཆེ་ཤོས་ཅིག་ཧ་ཛི་བུ་ལ་ཟེར་དུ་ཡོད་རེད། ཨ་འདི་ལེ་པ་ནན་ན་ཡོད་པའི་ད་ག་ནང་བཞིན་ཨ་འདི་དེ་ཡེ་མེན་ན་ཡོད་པའི་ཧུ་ཏི་ད་དེ་ཚོ་ཉེ་དུ་ཡོད་རེད། ད་དེ་ཚོ་གང་ག་ལོག་ཡིན་ན་ཨི་སི་རེལ་གྱིས་རེ་རེ་བྱས་གཏོར་བྱས་ད་དངོས་གནས་དུས་ཚོད་ཐུང་ཐུང་ཅིག་ནང་ད་དམག་རང་གཅིག་པོ་དང་དམག་འཁྲུག་དང་དམག་ཇུས་ཀྱི་ཨ་ནི་ལྟ་བའི་ཐོག་ནས་བལྟས་པ་ཡིན་ན། མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ཨི་སི་རེལ་གྱི་དུས་ཚོད་ཐུང་ཐུང་དེ་ག་ཙམ་ནང་ལོགས་ལ་ཡ་ཁོང་ཚོས་དེ་ག་ཙམ་ཅིག་དམིགས་ཡུལ་འགྲུབ་ཡ་ཟེར་དེ་ད་དངོས་གནས་ཧང་སང་ཡ་རང་རེད། ཨ་ནི་ཨི་རན་ཟེར་འདི་ཉིད་ལ་ཡ་ད་ཞེ་དྲག་གི་དམག་གི་སྟོབས་ཤུགས་ཆེན་པོ་དང་དཀྱིལ་ཤར་ཡུལ་གྲུ་ནང་ཤུགས་རྐྱེན་ཆེ་ཤོས་ཀྱི་མི་ཚང་མས་ཤེས་དགོས་ཡ་ཅིག་རེད། ཁོ་ཞེ་པོ་ཅིག་ཡོད་རེད་ཟེར་གོ་དེ་ལས་ཟེར་ཡ་བྱས་པ་ཡིན་ན་ཉེ་དུས་གཏོར་རྒོལ་བྱས་པའི་རྗེས་ལ་ཡིན་ན་ད་ཨི་རན་ཁོ་ནུས་པ་ཁོ་ཁྱོན་ནས་རྦད་དེ་ཁོ་འཐབ་འཁྲུག་བྱ་ཡ་ནུས་པ་མེད་པ་ཆགས་བྱས་ད་རིང་ཕ་གི་ཡ་ཨ་སад་གི་སྲིད་གཞུང་དེ་མགོ་རྟིང་སློག་ཐུབ་ཡ་དེ་ད་ག་ད་ཨི་རན་དང་ཧ་ཛི་བུ་ལ་དེ་ག་དེ་རྒྱབ་སྐྱོར་བྱེད་མཁན་མེད་པ་ཆགས་དུས་ཙམ་པ་ཁོ་རང་བཞིན་ཁོ་ཞི་འགྲོ་འདུག་འདིའི་ཤུགས་རྐྱེན་དེ་མང་པོ་ཕྱིན་མ་ཟད་ད་ད་རང་ཞོགས་ཀས་རང་གསར་འགྱུར་བྱས་པ་ཡིན་ན་ད་ཡེ་མེན་ནང་ཡོད་པའི་ཧུ་ཏི་ལ་ཡང་ཨ་ནི་ཨི་སི་རེལ་གྱིས་གཏོར་ཡག་གི་འགོ་བཙུགས་བྱས། ད་ཨི་སི་རེལ་གྱིས་དངོས་གནས་ཕ་གིའི་དཀྱིལ་ཤར་ཡུལ་གྲུའི་ས་ཁུལ་ནང་ལོགས་ཀྱི་ ད་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་ཡོད་པ་དེ་གསལ་པོ་ཆགས། ད་ཡིན་ན་ལས་ད་དེ་གའི་བྱུང་རྐྱེན་གཙོ་བོ་དེ་ཡིན་ན་ག་རེ་ཟེར་ན། ཨི་སི་རེ་ལི་དང་པ་ལི་སི་ཉན་ཕ་གིའི་པ་ལི་སི་ཉན་མི་མང་གིས་ཡིན་ན་རྒྱལ་ཁབ་ཅིག་བཙུགས་ཐུབ་མ་ཐུབ་ཟེར་ཅོ་ར། འདིའི་དཀའ་ངལ་དེ་ལ་ཡ་ད་སེལ་རྒྱུ་བཞག་བྱས་ད་དམག་འཁྲུག་ཐོག་ནས་ཁོ་དཀའ་ངལ་མང་པོ་སེལ་ཐུབ་དེ་ལས་ཡིན་ནའི་དངོས་གནས་ཀྱི་ཆབ་སྲིད་ཐོག་ལ་ཡ་དཀའ་ངལ་དེ་སེལ་རྒྱུའི་ཚབ་ལ་ཡ་ཡིན་ན་ད་འོ་འདུག་དཀའ་ངལ་སེལ་ཡག་དེ་རྒྱང་ཐག་དེ་འོ་འདུག་རིང་རིང་ཕྱིན་ཡོད་རེད་ཟེར་མང་ཆེ་འདི་ལབ་ཀྱི་འདུག་ད་དེ་ནས་གཅིག་དཀའ་ངལ་ཆེ་ཤོས་ཀྱི་ད་གསར་འགྱུར་ཆེ་ཤོས་གཅིག་ཡུ་ཁུ་རེན་གྱི་དམག་འཁྲུག་དེ་རེད། ད་སྤྱི་ཟླ་2པའི་ཚེས་པ་22སླེབས་ན་ལོ་3དེ་ཚང་ཚར། ལོ་བཞི་པའི་ནང་གོམ་པ་རྒྱག་གི་ཡོད། ད་ཡུ་ཁུ་རེན་དང་ར་ཤི་ཡ་གི་དམག་འཁྲུག་འདི་ད་གནས་སྟངས་ག་འདྲ་འདྲ་ཅན་འགྱུར་གི་འདུག་རེད། ད་དེ་གཉིས་དམག་རང་གང་བལྟས་པ་ཡིན་ན། ད་གཅིག་གི་དུས་ཚོད་རིང་པོ་ཞེ་པོ་ཅིག་རིང་ལ་ཡ་སྔ་མ་དམག་ཆེན་གཉིས་པའི་དམག་ཆེན་དང་པོའི་སྒང་ལ་ཡ་དམག་དེ་འདྲ་བྱུང་བ་རེད། དམག་ཆེན་དང་པོའི་སྒང་ལ་ཡ་གློ་བུར་ཐོལ་རྒྱག་དམག་ཆེན་པོ་ཞེ་པོ་ཞིག་བརྒྱབ། མཐའ་མ་དེ་ཡིན་ན་ད་ཕ་གིའི་དམག་ཆེན་དང་པོའི་དམག་ས་དེ་གའི་མང་ཆེ་ཁོ་འཛིང་རགས་ནང་ལ་ཡ་འཛུལ་བྱས་བསྡད་བྱས། ཨ་ནི་ཟླ་བ་གཅིག་ཕར་གཅིག་གི་གོམ་པ་10ཙམ་བརྒྱབ། ཟླ་བ་གཅིག་གི་གོམ་པ་ཚུར་བརྒྱབ་ཤིག་ཚུར་བརྒྱབ། དེ་འདྲ་བྱས་བྱས་ཁོ་ར་དམག་ཁོ་ར་ཐབས་ཤོར་མ་བྱུང་བྱས་བྱས། ཨ་ནི་མི་འདས་གྲོངས་སོང་བྱས། དེ་འདྲས་ཀྱི་གནས་སྟངས་ཀྱི་ད་དམག་ཆེན་དང་པོའི་དམག་གི་ཁྱད་ཆོས་རེད། དེ་རེད། བྱས་ཙང་མང་པོ་ཅིག་ཟེར་ཡ་བྱས་ན་དམག་ཁོ་རའི་ཁ་ནས་བཤད་པ་ཡིན་ན་ད་དེ་རིང་ཁ་སང་ཨུ་རུ་སུ་དང་ཡུ་ཁུ་རེན་བར་དུ་ལ་ཡ་ཡིན་ན་ཁོ་ཚོས་ད་ད་ལྟ་བར་དུ་ཟིན་བསྡད་པའི་སའི་ས་མཚམས་ཅོ་ར་དེ་ཚོ་ལ་ཡ་མཚམས་མཚམས་གཅིག་ག་ཚོད་རེད། ཨུ་རུ་སུའི་ངོས་ལ་ཏིས་ཐབས་ཤོར་ཏིས་རྒྱལ་ཁ་ཏོག་ཙམ་ཐོབ། མཚམས་མཚམས་ཡུ་ཁུ་རེན་ངོས་ལ་རྒྱལ་ཁ་ཏིས་ཐོབ། དེ་འདྲས་བྱས་བྱས་ཡིན་ན་དམག་ཁོ་རང་ལ་ཡ་བལྟས་བསྡད་པ་ཡིན་ན་ད་གཅིག་ལ་རྒྱལ་ཁ་ཐོབ་པ་གཅིག་བེད་ཤོར་བ་བསམ་བསམ་བྱས་ཏེ་གལ་མེད་པ་འདྲ། ད་ཡིན་ན་ལས། དེ་དང་དུས་མཚུངས་བྱས་ཡིན་ན་ཡུ་ཁུ་རེན་ཡིན་ན་ཨུ་རུ་སུ་ལས་རྒྱལ་ཁབ་ཞེ་དྲག་ཆུང་གི་རེད། མི་འབོར་ཞེ་དྲག་ཆུང་གི་རེད། དཔལ་འབྱོར་སྟོབས་ཤུགས་དང་དེ་ཚོ་ཞེ་དྲག་ཆུང་གི་རེད། དེ་འདྲས་སོང་ཙང་ཁོ་ཡུ་ཁུ་རེན་གྱིས་ག་ཚོད་བར་དུ་ད་ལྟའི་གནས་སྟངས་བྱས་བྱས་མུ་མཐུད་བསྡད་ཐུབ་ཀྱི་རེད་མ་རེད་ཟེར་ཆོག་ར། དེ་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་ཤག་ད་དེ་ལས་གལ་ཆེ་ཅིག་ག་རེ་རེད་ཟེར་ན་ད་ཡུ་ཁུ་རེན་ད་ལྟ་བར་དུ་བསྡད་ཐུབ་ཡག་གི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན་ད་ཨ་མི་རི་ཀས་གཙོ་བོ་བྱས་པའི་ཡིན་ན་ནུབ་ཕྱོགས་རྒྱལ་ཁབ་དེ་གས་དེ་གོ་ལག་ཡིན་ནའི་རེད། ད་དམག་གི་རོགས་པ་བྱས་ད་དེ་ཚོ་གང་ག་ལོག་དཔལ་འབྱོར་རོགས་པ་བྱས་བྱས་དེ་འདྲས་གནས་ཐུབ་པ་རེད། ད་དེ་ཡིན་ན་དེ་རིང་ཁ་སང་འགུལ་སྐྱོད་ཕྱིན་བྱས་ཡིན་ན་ད་ཨ་མི་རི་ཀའི་སྲིད་འཛིན་དཔེར་ན་ཆ་བཞག་ན་ད་སྲིད་འཛིན་བདམས་ཐོན་ཌོ་ནལ་ཁྲམ་སྲིད་འཛིན་གནང་པའི་རྗེས་ལ་ཡིན་ན་ད་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་དམག་འཁྲུག་འདི་ལ་ཡ་གཟིགས་ཚུལ་རྦད་དེ་སྔོན་གྱི་སྲིད་འཛིན་བྷའི་ཌེན་དང་རྦད་དེ་ལོགས་ཀ་གཏོང་ཨ། དེ་འདྲ་སོང་ཙང་ཨ་མི་རི་ཀས་མུ་མཐུད་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་མ་རེད། དེ་མ་བྱས་པ་ཡིན་ན་ད་དམག་དེ་ག་འདྲས་ཆགས་ཀྱི་རེད། ད་འདི་ཚོ་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན། གཅིག་བྱས་ན་སྲིད་འཛིན་ཌོ་ནལ་ཁྲམ་ཕེབས་པའི་རྗེས་ལ་ཡིན་ན་ཨུ་རུ་སུ་དང་གཉིས་ཆ་ལོག་ལ་ཡ་ད་གནོན་ཤུགས་སྤྲད་བྱས། ད་ད་ལྟ་གཉིས་ཆ་ལོག་འུ་ཤུ་ཐུག་པའི་སྐབས་དེ་ཡིན་ན་གཉིས་ཆ་ལོག་མར་གོམ་པ་རྒྱབ་ཤིག་རྒྱབ་བྱས་ཡིན་ན་མཐའ་མ་དེ་ཨ་ནི་ཅིག་ཞི་བའི་གྲོས་མཐུན་ལ་བཞག་ཡག་གི་ད་རེ་བ་རེ་བྱས་ན་འདི་བྱེད་དགོས་རེད། ད་ཡིན་ན་ལས་འདི་དང་དུས་མཚུངས་བྱས་ཡིན་ན་དམག་འཁྲུག་དེ་རྒྱ་སྐྱེད་ཆེར་འགྲོ་ཡག་དང་འདི་འདྲའི་གི་ཉེན་ཁ་དེ་མུ་མཐུད་ད་གནས་བཞིན་པ་ཅིག་རེད་འདུག་ཨ། ད་དེ་ནས་ད་2024ལོ་དེ། དངོས་གནས་ཀྱི་འཛམ་གླིང་གི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་འདྲ་བལྟས་སོང་ན་ཅིག་སྔོན་ཆད་ལས་ལྷག་གི་ཅིག་ད་ཚ་དྲོད་ཆེ་རུ་ཕྱིན་པ་དང་། ཨ་ནི་གནམ་གཤིས་ཚ་དྲོད་ཀྱི་དཀའ་ངལ་འདི་ཆེ་རུ་འགྲོ་གི་ཡོད་པ་འདི་ཚོ་ཅིག་ཕྱོགས་མང་པོ་ཅིག་ནས་འཛམ་གླིང་ནང་ཐོན་སོང་བ། རེད་རེད། དེ་རྗེས་ཨ་ནི་ད་ཅིག་གནམ་གཤིས་དཀའ་ངལ་འདི་ད་ཆེ་རུ་འགྲོ་གི་ཡོད་ས་རེད་བ། རེད་རེད། ད་ག་རེ་ཟེར་ན་ཅིག་འདི་ཆེན་པོ་ནས་བསམ་བཏང་བ་ཡིན་ན་རྒྱལ་ཁབ་གཅིག་གཅིག་བར་ལ་འཁོན་འཛིན་དང་སོགས་མེད་ན་གནམ་གཤིས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དེ་དང་དུས་མཚུངས་བྱས་ཡིན་ན་ད་ལག་རྩལ་གྱི་ཡང་ད་དེ་མིས་བཅོས་རིག་ད་མིས་བཟོས་བཞག་པའི་ཅིག་གི་རིག་པ་སྦྱོར་བ་དེ་ཡིན་ན་ད་ད་ལོ་ལོ་དེ་ནང་ལོགས་ལ་ཞེ་པོ་འགྱུར་ལྡོག་ཕྱིན་བྱས་ཧ་ལམ་ཅིག་བདུན་ཕྲག་རེ་རེ་ནང་ལོགས་ལ་ཡ་ལྟ་དུས་ཙམ་པ་ང་ཚོས་ལྟ་དུས་ཙམ་པ་ཞེ་པོ་ཧང་སང་ཡག་དང་ངས་དྲན་ཡག་བྱས་ན་ད་ལོའི་ལོ་སྟོད་ཙམ་པ་ལ་ཡ་ད་ང་འདི་ནམ་རྒྱུན་ནས་དོ་སྣང་ཞེ་དྲག་བྱེད་ཀྱི་ཡོད། ད་མེད་ཅིག་ཨིན་ཇི་དང་དེ་ཚོ་ཞེ་པོ་ཅིག་འགྱུར་ལྡོག་འགྲོ་གི་ཡོད་རེད། ང་ཚོའི་བོད་ཡིག་འདི་ད་ངས་འདིར་བྱེད་ཐུབ་བསམ་ས་མེད་དེ་ལས་ད་དེ་རིང་ཁ་སང་བལྟས་དུས་སྨོན་ལམ་གྱི་བཅོས་རིག་ཡིན་ནའི་རེད། ད་ག་ནང་བཞིན་ཡིན་ནའང་འདི་ཁ་ལོ་ཌི་ཟེར་མཁན་དེ་འདི་ཨ་མ་ཛོན་གྱི་བཅོས་རིག་སྦྱོར་འདི་ང་རང་བོད་ཡིག་ཆ་བཞག་པ་ཡིན་ན་རྒྱ་ཡིག་ནས་བོད་ཡིག་བསྒྱུར་ཡག་ཡིན་ནའི་རེད། བོད་ཡིག་ནས་རྒྱ་ཡིག་བསྒྱུར་ཡག་ཡིན་ནའི་རེད། ཨིན་ཇི་བསྒྱུར་ཡག་ཡིན་ནའི་རེད། སྐད་ཡིག་ག་པར་བསྒྱུར་ཡག་ཡིན་ནའི་རེད། ད་ག་ནང་བཞིན་ཡིན་ན་བོད་ཡིག་ཐོག་ལ་སྐད་ཆ་དྲིས་པ་ཡིན་ན་ད་ག་ཚོད་ཀྱི་དངོས་གནས་ད་ལོ་གསུམ་བཞིའི་གོང་ལ་ཡ་རྒྱ་སྐད་ཀྱི་ཆུ་ཚད་ཞིག་ང་ཚོ་བོད་ཡིག་ནང་སླེབས་ཚར་ཤག་ད་ག་ནང་བཞིན་དེ་ལས་ཆེ་ཙམ་དེ་ད་ཞེ་པོ་ཅིག་འགྱུར་ལྡོག་འགྲོ་གི་ཡོད་རེད། དེ་ཡིན་ན་ཕལ་ཆེར་ད་མིའི་རིགས་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ད་ལོའི་ལོ་དེ་གཅིག་བྱས་ན་ཕལ་ཆེར་འགག་རྩའི་ལོ་དང་ཡང་ན་མེད་ན་གཅིག་དངོས་གནས་ཀྱི་འགྱུར་ལྡོག་ཆེན་པོ་ཅིག་འགྲོ་ཡག་གི་ཨ་ནི་ལོ་ད་འགོ་བཙུགས་པ་དེ་ཕལ་ཆེར་ཆགས་མདོག་ཁ་པོ་རེད་ཅེས་མང་ཆེ་འདི་ལབ་ཀྱི་འདུག་ད་དེ་ཡིན་ན་ད་མ་འོངས་པའི་ནང་ལོགས་ད་ལྟ་ང་ཚོས་མཚམས་མཚམས་དམག་དང་འདིར་ཞེ་པོ་བལྟས་བསྡད་དགོས་ར་གཅིག་བྱས་ན་འདི་ལས་ཆེ་ཙམ་དེ་ཡིན་གྱི་སྲིད་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཅིག་ད་ལྟ་ང་ཚོ་གོང་དུ་དམིགས་སུ་བཀར་ཡ་གསར་འགྱུར་གལ་ཆེ་ཅིག་ད་དེ་མིན་པའི་ཅིག་འཛམ་གླིང་གི་2024ལོ་ད་དེ་ཅིག་ད་ཀོ་རི་ཡ་ཡིན་ན་རེད། ཅིག་རྒྱ་ནག་གི་ཕྱི་ལ་འབྲེལ་བ་འཛིན་སྟངས་ཡིན་ན་རེད། འབར་མ་ཡིན་ན་འདི་ཚོ་ཅིག་ད་གནས་ཚུལ་ཆེ་ཤོས་དེ་ཁྱེད་རང་གིས་བལྟས་ན་ཅིག་ག་རེ་ག་རེ་བལྟས་ རེད། ད་འདི་ཅིག་གི་ཁྱེད་རང་ཚོ་གསུངས་ཚུལ་པ་གནས་ཚུལ་ཆེན་པོ་ཞུ་མི་དེ་འདི་ལམ་སང་རྒྱུན་དུ་ཁོ་རྟག་པར་མིས་མ་མཐོང་ཡ་འདི་མ་གོ་དང་ང་རང་ཚོས་དོ་སྣང་བྱེད་དགོས་ཡ་ཅིག་ག་རེ་ཟེར་ན། འབར་མ་ཆ་བཞག་ན་འབར་མ་ད་ལོའི་ལོ་དེ་ད་ཕྱོགས་གཅིག་ནས་འབར་མའི་དྲག་པོའི་རོགས་གཞུང་དེ་ཡིན་ན་ཞེ་དྲག་གདུག་རྩུབ་ཆེན་པོ་ཡོད་རེད། ཡིན་ནའི་ལས་ད་ལྟ་འབར་མའི་ཨ་ནི་གསར་པ་དེ་གང་བལྟས་པ་ཡིན་ན་འབར་མའི་གཞུང་གིས་འཛིན་སྐྱོང་བྱེད་ཐུབ་སའི་ས་ཆ་འབྱོར་བ་དེ་ཕྱེད་ཀ་ལས་ཉུང་དུ་ཆགས་ཚར་བ་རེད། འབར་མའི་གཞུང་ལ་ཡང་ངོ་རྒོལ་བྱེད་མཁན་ད་ཕྱོགས་གཏོགས་གཅིག་དེ་མ་རེད། ད་ཕྱོགས་མང་པོ་ཡོད་རེད། དེའི་སྒང་ག་ལོག་འཐབ་རྩོད་བྱེད་བྱས་འབར་མའི་ཧ་ལམ་ཅིག་གི་ས་ཆའི་བརྒྱ་ཆ་50་ང་གྲངས་ཅིག་ཡར་ཟིན་ཚར་སྐྱོར་བྱ་བྱེད་སྟངས་འདི་སུ་ད་འབར་མའི་ད་དྲག་པོའི་གཞུང་དེ་ཡིན་ན་དམག་ཆེན་གཉིས་པ་ནས་བྱས་ད་ལྟ་བར་དུ་ད་ག་ད་ཞེ་པོ་སྟོབས་ཤུགས་ཆེན་པོ་ཞིག་བསྡད་པ་རེད། དེ་ཚོ་ལོ་རྒྱུས་ནང་བལྟས་པ་ཡིན་ན་ད་ཁོང་ཚོའི་སྟོབས་ཤུགས་ཆུང་ཤོས་ཀྱི་དུས་ཚོད་ཅིག་སླེབས་ཡོད་ས་རེད། བྱས་ཙང་མ་འོངས་པའི་ལོ་གསར་པ་ནང་འབར་མའི་ནང་འགྱུར་ལྡོག་ཆེན་པོ་ཅིག་འགྲོ་སྲིད་པ་བསམ་གྱི་འདུག་དེ་ནས་ངས་བསམ་གྱི་འདུག་ཅིག་གལ་ཆེན་པོ་ཅིག་གཞན་པ་ཅིག་ག་ད་དཔེར་ན་ཆ་བཞག་ན་ང་ཚོས་ཡང་དོ་སྣང་བྱེད་དགོས་ཡ་ཅིག་ཡིན་ན། ཅིག་ཉི་ཧོང་དང་ཨ་ནི་ཀོ་རི་ཡའི་བར་དུ་ལ་ཡ་ད་འབྲེལ་བ་དེ་ཞེ་པོ་ཅིག་ད་ཨ་ནི་སྲིད་འཛིན་དཀའ་ངལ་འཕྲད་ཀྱི་འདུག་ཀོ་རི་ཡའི་སྲིད་འཛིན་ད་ཁོ་རང་ཡུང་སུག་ཡོལ་ཟེར་མཁན་དེ་ཁོ་རང་གིས་འགྱུར་ལྡོག་བཏང་བྱས། ད་དེ་ཁོ་ཚོ་རྦད་དེ་ལོ་རྒྱུས་ཐོག་གི་ད་ག་ད་ཁྲག་འཁོན་འཛིན་ཡོང་རྒྱུ་དེ་ལ་ཡ་འགྱུར་ལྡོག་བཏང་སོང་ང་། དེ་བཏང་པ་འདིས་ངས་བྱས་ན་རྒྱ་ནག་གི་ད་ཁྱིམ་མཚེས་རྒྱལ་ཁབ་དང་འབྲེལ་བ་དང་ཁྱོན་ཡོངས་ཀྱི་རྒྱ་ནག་གི་ད་རུང་ཁ་སང་ཡིན་ན་ད་རྒྱ་སྐྱེད་ཀྱི་བསམ་བློ་དང་ཐབས་ཇུས་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཡ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་རེད་བསམ་གྱི་འདུག་དེ་མ་ཡིན་པའི་ཅིག་གི་གལ་ཆེན་པོ་ཅིག་ད་གདུག་རྩུབ་དང་དཀའ་ངལ་དང་དེ་བསམ་བཏང་པ་ཡིན་ན། དེ་རིང་ཁ་སང་དཔེར་ན་ཆ་བཞག་ན་སུ་དཱན་ཟེར་མཁན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་དཱན་ཟེར་རྒྱུ་ར། ཨ་འདི་གྷ་ཟ་ལ་དངོས་གནས་བྱས་ན་མི་བསད་ཡ་དང་དེ་ཚོ་འཕྲོག་བཅོམ་བྱས་དེ་ཚོ་སྡུག་ཡོད་རེད། ཕ་གིའི་ནང་ལོགས་ལ་ཡ་ནང་འཁྲུག་ཆེན་པོ་ཞེ་པོ་བརྒྱབ་བྱས་བསྡད་ཡོད་རེད། འདི་ཁྱོན་ཡོངས་ནས་བསམ་བློ་བཏང་བ་ཡིན་ན་ད་སྲིད་འཛིན་བའི་ཌེན་ཁོ་རང་སྲིད་འཛིན་གནང་པ་ནས་བྱས་ད་ལོའི་ལོ་སྟོད་ཐོག་ལ་འདི་ཞེ་དྲག་གསུང་གི་ཡོད་རེད། མ་འོངས་པའི་ཡིན་ན་ཅིག་གི་འཛམ་བུ་གླིང་ནང་ལོགས་འཐབ་རྩོད་དེ་ཡིན་ན་དམངས་གཙོ་དང་ཨ་ནི་སྲིད་དབང་སྒེར་གཅོད་ཅན་གྱི་ཨ་ནི་འཐབ་རྩོད་དེ་རེད་ཅེས་བྱས་ཞེ་དྲག་ཤུགས་ཆེན་པོ་གསུང་གི་ཡོད་རེད། གལ་སྲིད་ཨི་འདིར་ཕྱིན་པ་ཡིན་ན་ད་མཐའ་མ་དེ་ད་ཅིག་ལོ་གཅིག་ནང་ལོགས་ལ་ཡ་ལོ་ད་ཤར་པའི་ལོ་འགོ་སྟོད་དང་ད་ལྟ་བསྡུར་བ་ཡིན་ན་ད་ག་ད་དམངས་གཙོ་དེ་ཚོ་ལ་ཡ་ཞེ་དྲག་གི་ཡར་རྒྱས་ཕྱིན་ཤག་སྲིད་དབང་སྒེར་གཅོད་ཅན་དེ་ཚོ་ད་རྒྱལ་ཁབ་རྒྱ་ནག་ཡིན་ན་རེད། ཚང་མ་ལོགས་ལ་ཡ་དེར་ག་དཀའ་ངལ་ཆེན་པོ་འཕྲད་བྱས་བསྡད་ཡོད་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་སོང་བ་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་། ང་ཚོའི་གསར་འགྱུར་ལས་རིམ་ཁག་གཟའ་ཟླ་བ་ནས་པ་སངས་བར་དུ་རྒྱང་བསྒྲགས་ཞུ་གི་ཡོད་པས་དེ་དུས་དགོངས་འཇགས་ཡོད་པ་ཞུ། ལས་རིམ་རྗེས་མ་མཇལ་ཡོང་།